དེ་རིང་སྤྱི་ཟླ་9པའི་ཚེས་19སྔ་དྲོའི་ཆུ་ཚོད་9དང་ཕྱེད་ཀའི་ཐོག་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་དབུ་འཛུགས་གནང་ཡོད་པ་དང་། སྐབས་དེར་སྤྱི་འཐུས་ཁག་ཅིག་ལ་གསར་འགོད་པ་ཚོས་བཅའ་ཁྲིམས་བསྐྱར་བཅོས་སོགས་དང་འབྲེལ་བའི་སྐོར་ལ་བཅར་འདྲི་ཞུ་སྐབས་འདི་ལྟར་གསུངས་སོང་། ད་ལྟ་གྲོས་ཚོགས་འགོ་བཙུགས་ཀྱི་རེད། དམིགས་བསལ་ངས་ཞུ་ཐུབ་ཡ་གང་མི་འདུག་ཕལ་ཆེར་ད་ལྟ་ང་ཚོའི་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་གི་སྙན་ཐོ་ཕལ་ཆེར་དེ་རིང་སླེབས་པ་མ་བསམ་གྱི་འདུག་རྒྱུ་མཚན་ག་རེ་ཟེར་ན། ཁ་སང་གྲོས་ཚོགས་ཚོགས་དུས་ལྔ་པའི་སྐབས་སུ་གྲོས་ཆོད་བཞག་པའི་དགོངས་དོན་བྱས་པ་ཡིན་ན། སྤྱི་ཟླ་2པའི་གི་ཟླ་མཇུག་ལ་ཡ་ཚོགས་དྲུང་ལས་ཁང་འབུལ་དགོས་ཟེར་ནས་འདི་གྲོས་ཆོད་ནང་ལ་གསལ་ཡོད་རེད། ཇི་ལྟར་བལྟས་དུས་དེ་རིང་ཕལ་ཆེར་འཁེལ་ཡོད་མ་བསམ་གྱི་འདུག་ཁ་སང་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་ཚོགས་ཆུང་རེད། ད་ག་ནང་བཞིན་ཚོགས་གཙོ་བགྲེས་གཞོན་རེད། ཁོང་རྣམ་པས་ཕལ་ཆེར་དེའི་ཐོག་ནས་ཕལ་ཆེར་མ་འཁེལ་འདྲ་བོ་ཅིག་ནི་གོ་ཐོས་བྱུང་སོང་། ད་ང་ཚོ་གལ་ཆེ་ཤོས་དེ་ངས་ཞུ་ཡ་ལ་གལ་ཆེ་ཤོས་དེ་ང་ཚོ་དོན་དག་གི་ཐོག་ལ་ང་ཚོ་འབབ་ཐུབ་དགོས་ཡ་དང་ཚང་མས་གི་ཅིག་དངོས་གནས་ད་ལན་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་བཙུགས་ཡོད་རེད། དེ་ཚོའི་གི་ལམ་ལྷོང་ཡོང་ཡ་ཐོག་ལ་ཚང་མས་གི་དེའི་ཐོག་ལ་ཤུགས་སྣོན་བྱུང་དགོས་ཡ། ང་ཚོ་མི་མང་ཡིན་ན་འདྲ། འགོ་ཁྲིད་རྣམ་པ་ཡིན་ན་འདྲ། གང་ལྟར་ཚང་མ་ཡིས་དེའི་ཐོག་ལ་ཤུགས་རྒྱག་དགོས་ཡ་དེ་གལ་ཆེན་པོ་ཅིག་མཐོང་གི་ཡོད་ཟེར་ཏེ་ཤོད། བཅའ་ཁྲིམས་བསྐྱར་བཅོས་དགོས་ཡ་དེ་ང་ཚོ་གལ་ཆེན་པོ་བརྩིས་བྱས་ནས་ང་ཚོ་གྲོས་ཆོད་བཞག་ཡོད་རེད། གྲོས་ཆོད་དགོངས་དོན་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་ཚོགས་གཙོ་བགྲེས་གཞོན་རྣམ་པ་བྱས་ནས་ནི་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་བཙུགས་ཡོད་རེད། བྱས་ཙང་དེ་དགོས་ཡ་ཅིག་ལ་ང་ཚོ་ཚང་མས་ངོས་འཛིན་བྱེད་དགོས་རེད། སོ་སོ་ཡིན་ན་དེ་དགོས་ཡ་ཅིག་ལ་ངོས་འཛིན་བྱེད་དགོས་མ་གཏོགས་ཅིག་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་བཅའ་ཁྲིམས་བསྐྱར་བཅོས་འགྲོ་མི་དགོས་པ་ཅིག་ལ་ངོས་འཛིན་རྩ་བ་རང་ནས་བྱེད་ཀྱི་མེད། དེ་དགོས་ཡ་ཅིག་ལ་ངོས་འཛིན་བྱེད་དགོས། དེ་དགོས་ཡ་ཅིག་ཆགས་བསྡད་དགོས་ཡོད་རེད། བཅའ་ཁྲིམས་བསྐྱར་བཅོས་སྐོར་ལ་ཡང་ང་ཚོ་དེ་དེ་རིང་ལས་རིམ་ནང་ག་གེ་མཐོང་མ་སོང་། ད་ཞུ་སླེབས་ཀྱི་ཡོད་མེད་ན་ཧ་གོ་མ་རེད་བ། ང་ད་ལྟ་ག་གེ་ལབ་ཐུབ་ཀྱི་མི་འདུག་དེ་སྒང་ལ་ཡ། ལགས་འོང་། ད་འདི་ང་ཚོ་རེ་བ་ཟེར་ནས་ང་ཚོ་རྣམ་པ་ཀུན་ལྟ་རྒྱུ་རེད་བ་ལ། ཡ་གྲོས་ཚོགས་རྣམ་པ་ཀུན་ཚོགས་རྒྱུ་རེད། དེ་ནི་ང་ཚོ་ལྟ་ཡ་རེད་ལགས་འོང་། འདི་ཡིན་གཅིག་དགོས་དགོས་ཟེར་ན་ང་ཚོ་གནོན་ཤུགས་སྤྲད་ཀྱི་ཡོད་མ་རེད་ལ། འདི་ཁོ་དགོས་པ་དང་དགོངས་ཀྱི་ཚང་མ་འདིར་ལྟ་བྱས་ནས་ང་ཚོ་འདི་ཕྱོགས་ཡོངས་བསམ་བློ་གཏོང་བ་མ་གཏོགས་ཅིག་གནོན་ཤུགས་སྤྲད་ཕྱིན་བྱེད་དགོས་ལ་ནི་ཁྲིམས་བཟོ་ཡ་ཡོད་མ་རེད་ལ། ང་ཚོ་འདི་ཡོད་རེད་བ། ཁྲིམས་ཞིབ་པ་གི་ཆ་རྐྱེན་ཡོད་རེད་བ། འདི་ཚོ་ང་ཚོ་ཚང་མ་ཐུབ་དཀའ་ལས་སྤྲད་དགོས་རེད། བསྐྱར་བཅོས་སྒང་ལ་ད་ལྟ་ང་ཚོ་ཚོགས་ཆུང་བཙུགས་ནས་ལས་ཀ་ཧུར་ཐག་འབད་ཐག་བྱས་པ་རེད། ཨ་ནི་ང་ལས་ཀ་ཚར་བ་རེད་དེ། ད་མ་ད་ལྟ་གྲོས་ཚོགས་ཀྱི་ཚོགས་གཙོ་གི་ཐག་བཅད་རེད་བ། གྲོས་ཚོགས་དང་ང་ཚོའི་མངོན་འདོད་གཅིག་པ་རེད། སྒོར་མོ་ལྷིང་ལྷིང་ཡག་པོ་ཆགས་ཡ། ཁྲིམས་ཞིབ་པ་རྐང་ཅོག་ཅོག་འཁོར་ཐུབ་ཡ། ཨ་ནི་ད་ལྟ་ལོ་རྗེས་མ་འོས་བསྡུ་འགན་འཛིན་ཆོས་གྲུབ་ཡོད་རེད་བ། སྤྱི་ཁྱབ་ཚོགས་ཆུང་དང་པོ་རེད་བ། བྱས་ཙང་མི་མང་ཡོང་ཡ་དེ་ད་ལྟ་འུ་ཐུག་ནས་ཨ་ཅག་འུ་ཐུག་ནས་ད་གཞིས་འབོད་སྐུལ་བྱེད་ག་ཕེབས་པ་རེད། ད་དེའི་བདག་པོ་རྒྱག་མ་བྱས། སྤྱི་འཐུས་ཚོ་འགན་འཁྱེར་དགོས་རེད་བསམ་འདུག་ང་མགོ་ནས་འཁྱེར་དགོས་རེད་ཟེར་ནས་དེ་ལྟར་ཤུགས་རྒྱག་ཡིན་རོ། འགྲོ་མ་འགྲོ་ང་ཚོ་ད་ཡར་བ་མ་རེད། དུ་ཁ་གསལ་བོ་ཟིག་ད་ཞུ་ཡ་མེད་དེ། ཕལ་ཆེར་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་དེ་ཚར་ཡོད་ས་རེད། དེ་བྱེད་ཀྱི་དུས་དེ་རིང་མ་དེ་ལ་ཏན་ཏན་ཁྱེར་ཡོང་གི་རེད་བསམ་བྱས་ཀྱི་རེ་བ་དེ་འཇོག་གི་ཡོད། གང་ཡིན་ཟེར་ན་དེ་རིང་མ་ཁྱེར་བ་ཡིན་ན་ང་ཚོའི་གྲོས་ཚོགས་ཀྱི་འགན་མ་ཁུར་རེད་བ། ག་རེ་ཟེར་ན་མང་ཚོགས་ལ་རེ་བ་ཆེ་ཤོས་དེ་ག་རེ་ཟེར་ན་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་བྱས་དེ་རེད་བ། ཁྲིམས་ཞིབ་པ་བསྐོ་ཡ་དེ་རེད་བ། དེ་བྱེད་ཀྱི་དུས་ཚང་མ་ཡ་ད་ཐེངས་མང་ཚོགས་ཀྱི་རེ་བ་ལྟར་དུ་ང་ཚོས་འགྲོ་མ་ཐུབ་པ་ཡིན་ན་གྲོས་ཚོགས་ཀྱི་འགན་དུ་མ་ཁུར་བ་རེད་དྲན་གྱི་འདུག་ད་གི་ངའི་ངོས་ནས་ག་རེ་བསམ་བློ་བཏང་ནས་100%ཐམ་པ་ད་ལན་འདིའི་ནང་ལ་ཁྱེར་ཡ་གི་རེ་བ་ཡོད་ལ་ཁྱེར་ཐུབ་པ་ལ་འབད་རྩོལ་བྱེད་ཀྱི་ཡིན་ཞུ་ཡ་ཡིན། མང་ཚོགས་དེ་ཡོང་དགོས་ང་ཚོས་འགན་མ་ཁུར་བ་སོང་ཙང་མང་ཚོགས་ཀྱི་འགན་ཁུར་ནས་ཡོང་གི་ཡོད་རེད་བ། དངོས་གནས་བཤད་ན་ང་ཚོ་གྲོས་ཚོགས་ད་ལྟ་དངོས་གནས་བཤད་ན་ངོ་ཚ་དགོས་པ་ཅིག་ཆགས་བསྡད་ཡོད་རེད། སོ་སོའི་འགན་སོ་སོས་མ་ཁུར་བྱས་བྱས། སོ་སོའི་ལས་ཀ་དེ་སོ་སོས་མ་བྱས་བྱས་བྱས། སྤྱི་ཚོགས་ནང་རྙོག་གླེང་ཏན་ཏན་བཟོ་ཡ་དེ་བཟོ་ཡ་དེ་དེ་ནས་བཟོ་ནས་ཡོང་བ་ཡིན་དུས་ད་མཐའ་མ་དེ་མང་ཚོགས་རང་གི་ངོས་ནས་འདིར་བྱས་ནས་ཡོང་བ་ཡིན་དུས་མང་ཚོགས་ཀྱི་འདོད་པའི་དང་ང་ཚོ་འགྲོ་དགོས་རེད་བ། འདི་གཅིག་དུས་ཚང་མ་དེ་རིང་ཡ་མང་ཚོགས་ཀྱི་འབོད་སྐུལ་ཞུ་དགོས་རེད་མ་གཏོགས་ངོ་རྒོལ་མ་རེད། འབོད་སྐུལ་ཞུ་ས་དེ་ལྷན་ཁང་སུ་གང་མ་རེད། གྲོས་ཚོགས་ལྷན་ཁང་ལ་བྱེད་ཀྱི་ཡོད་རེད་བ། དེ་གཅིག་དུས་ཚོགས་གཙོ་གཞོན་གཉིས་ཀྱིས་དབུ་ཁྲིད་པའི་ཐོག་ནས་དེ་རིང་ཏན་ཏན་འདི་གར་ས་ཡ་ང་ཚོའི་འདི་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་དེ་ཁྱེར་ནས་ཡོང་དགོས་ཀྱི་རེད་བསམ་གྱི་འདུག་མང་ཚོགས་ཀྱི་འདོད་པ་ལྟར་དུ། དེ་མ་ཡོང་བ་ཡིན་ན་ལས་རིམ་དེ་ག་འདྲ་ཟིག་འགྲོ་གི་ཡོད་མེད་ངས་ད་ལྟ་བཤད་ཤེས་ཀྱི་མི་འདུག་བཅའ་ཁྲིམས་བསྐྱར་བཅོས་དེ་གྲོས་ཚོགས་ཀྱི་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་བཙུགས་བཞག་ཡ་རེད། ཚོགས་ཆུང་གི་མང་མོས་དང་སྤྱི་མོས་བྱས་ནས་གྲོས་ཚོགས་ནང་འཁྱེར་ཡོང་ན་བཅའ་ཁྲིམས་བསྐྱར་བཅོས་ཏན་ཏན་འགྲོ་གི་རེད་བསམ་གྱི་འདུག་དེ་མ་ཡིན་པ་ཅིག་མི་མང་གི་སྐད་འབོད་ཀྱིས་བཅའ་ཁྲིམས་དེ་བསྐྱར་བཅོས་བྱེད་ཀྱི་རེད་ལབ་ན་དེ་དཀའ་ལས་ཁག་པོ་འགྲོ་གི་རེད་བསམ་གྱི་འདུག་རེད། ད་ང་ཚོ་དམངས་གཙོ་གཞུང་རེད། མི་མང་གི་འཐུས་མི་ཚང་མ་གྲོས་ཚོགས་དེ་ནང་ཡོད་རེད། གྲོས་ཚོགས་དེ་ནང་ཡོད་དུས་ཙམ་པ་མི་མང་འཐུས་མི་དེ་ཚོ་གི་སོ་སོ་མི་མང་སོ་སོ་གི་འགན་འཁྱེར་ནས་སྐད་ཆ་བཤད་དགོས་ཡ་དེ་གལ་ཆེན་པོ་རེད། བསྐྱར་བཅོས་ཀྱི་ཐོག་ལ་སྐད་ཆ་བཤད་དགོས་ཡ་གལ་ཆེན་པོ་རེད། ཕྱོགས་ཡོངས་ནས་སྐད་ཆ་བཤད་དགོས་ཡ་དེ་གལ་ཆེན་པོ་རེད། སྐད་ཆ་བཤད་པ་ནི་མི་མང་གི་དམངས་གཙོ་གི་ཨ་ནི་ཅིག་ཡང་དག་པ་དེ་ལག་བསྟར་བྱས་ནས་སོ་སོ་གི་སྐུ་ཚབ་གྲོས་ཚོགས་ནང་བཏང་བཞག་རེད། གྲོས་ཚོགས་འཐུས་མི་སོ་སོ་སྐུ་ཚབ་ཀྱིས་མཚོན་པའི་གི་སྐད་ཆ་བཤད་ཐུབ་དགོས་རེད་བསམ་གྱི་འདུག་ངས། བཅའ་ཁྲིམས་བསྐྱར་བཅོས་གནང་མ་ཐུབ་ཡ་གི་རྒྱུ་མཚན་ཐུག་ཡོད་མ་རེད། བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་གི་བཅའ་ཁྲིམས་བསྐྱར་བཅོས་འཁྱེར་མ་ཡོང་པ་ལས་གྲོས་ཚོགས་ནང་ལ་བསྐྱར་བཅོས་བྱེད་ཡ་གི་ལམ་ཁ་ཞིག་འཁྱེར་ཡོད་མ་རེད། ཁོ་གྲོས་ཚོགས་ནང་ལ་འཁྱེར་ཡོང་ན་ཨ་ནི་དེ་དུས་བྱེད་མ་ཐུབ་ན་དེ་དུས་ཙམ་པ་ཁྱེད་རྣམ་པ་ཚོ་གི་ད་བཅའ་ཁྲིམས་བསྐྱར་བཅོས་བྱེད་མ་ཐུབ་ཡ་གི་གནད་འགག་ག་རེ་ཐུག་ཡོད་རེད། དྲི་བ་དེ་དེ་དུས་དྲིས་དགོས་རེད། དེ་རེད། བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་གི་ཨ་ནི་ཅིག་ཚོགས་གཙོ་སྦྲེལ་པོ་དང་ལ་བཀའ་བསྡུར་ཞུས་ནས་ཚང་མ་གྲ་སྒྲིག་ཨང་གསར་ཡིན་ལབ་ནས་གྲོས་ཚོགས་དེ་ལ་འཁྱེར་འོང་དུས་དང་སྐབས་དེ་དུས་ཙམ་པ་གནས་སྟངས་ཁོ་གནས་སྟངས་དང་གནས་ལུགས་དང་ཚང་མ་ལ་ལྟ་ནས་ཁོ་བསྐྱར་བཅོས་འགྲོ་དགོས་ཡ་དེ་འགྲོ་གི་རེད། མ་འགྲོ་མ་ཐུབ་ཡ་དེ་འགག་གི་རེད། དེ་གནས་སྟངས་དེ་རྗེས་ལ་ལྟ་ཡ་རེད་ཞུ་ཡ་ཡིན། ཛ་དྲག་ཆགས་བསྡད་ཡོད་རེད། ཛ་དྲག་མང་པོ་ཡོད་རེད། གནས་སྟངས་མང་པོ་ཡོད་རེད། བསྐྱར་བཅོས་འགྲོ་དགོས་པ་ཡ་མང་པོ་ཡོད་རེད། བསྐྱར་བཅོས་འགྲོ་མ་ཐུབ་ཡ་གནད་དོན་མང་པོ་ཡོད་རེད། དེ་ཚོ་ད་ལྟ་གྲོས་ཚོགས་ཚོགས་པ་ཡིན་ན་རིམ་པས་བཞིན་དུ་མཐོང་གི་རེད་ཞུ་ཡ་ཡིན། ང་རང་ངོས་ནས་རེ་བ་ཆེན་པོ་རྒྱག་གི་ཡོད། ད་ག་རེ་བྱས་ནས་ལབ་ན། འདིའི་ཕར་འགྱངས་ནས་ཁེ་ཕན་ཅིག་ཡོད་པ་ཡིན་ན་ད་ང་ཚོ་འགྱངས་ཆོག་གི་རེད་བ། ང་རང་ཉིད་ཀྱི་ངོས་ནས་དེ་འགྱངས་ནས་ཁེ་ཕན་གང་ཡང་མཐོང་གི་མེད། ད་སྤྱི་ཚོགས་ཀྱི་ནང་ལོགས་ལ་ལྷིང་འཇགས་མ་ཡོང་ཡ་དང་མི་མང་གི་སེམས་ཁྲལ་ཡིན་ན་ཡང་མུ་མཐུད་དུ་ད་རྣམ་པ་ཚོ་གི་གསན་ཡོད་ཀྱི་རེད། ང་ནི་ཞེ་པོ་ཅིག་ཞིབ་ཕྲ་ད་ཤེས་མ་སོང་སྟེ་མི་མང་མང་པོ་ཅིག་དེ་ཡ་ཨ་ནི་ཅིག་ལུང་པ་ག་ས་ག་ནས་ཕེབས་ནས་ད་སྐུ་ལས་སྐྱོན་ནས་འགྲོ་གྲོན་བཏང་བྱས་འདི་ཕེབས་ཡོད་པ་གི་གནས་སྟངས་ཅིག་གོ་སོང་རེད་བ། ད་དེའི་ནང་ལ་མི་མང་གི་སེམས་འཚབ་ཅིག་བསྟན་གི་ཡོད་རེད་བ། དེ་བྱས་དུས་ཨ་ནི་འདི་གང་ཐུབ་ཐུབ་ཀྱིས་ང་རང་འདྲ་བོ་ན་བཏང་དགོས་ཡ་དང་བཏང་ཐུབ་ཡ་ལ་འབད་བརྩོན་བྱེད་དགོས་ཡ་ཅིག་མཐོང་གི་ཡོད། ད་འདི་གནད་འགག་ཞེ་པོ་ཆགས་ཀྱི་ཡོད་རེད། མི་མང་ཚང་མའི་གི་རེ་བ་ལ་དེ་ག་ཡོད་རེད། འདི་ཡིན་དུས་ད་དེ་འདྲ་ནམ་ཡར་སྙན་སེང་ཞུས་ཚར་བ་བྱས་ཡར་ཕུལ་གྲུབ་པ་བྱས། དེ་ཡིན་པས་ན་ཨ་ནི་ཚོགས་གཙོ་ཚོགས་གཞོན་དང་རྒྱུན་ལས་རྣམ་པ་ཚོ་གིས་ཏན་ཏན་དགོངས་པ་བཞེས་བྱས་བསྣམས་ཕེབས་ཀྱི་རེད་བསམ་གྱི་འདུག་རེ་བ་ཞུ་གི་ཡོད། ད་དེ་གནས་སྟངས་དེ་འདི་རེད། ཚོགས་ཆུང་ང་ཚོ་གི་ལས་ཡུན་འདི་སྤྱི་ཟླ་2་པའི་ཟླ་མཇུག་བར་དུ་བྱས་བྱས་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་དགོངས་དོན་རེད། བྱས་ཙང་ཚོགས་ཆུང་གི་དུས་ཡུན་འདི་བར་དུ་རེད། གཅིག་འདི་རེད། གཉིས་པ་འདི་ལ་ཡ་ད་ལྟ་ཡར་ཕུལ་ཚར་བ་རེད། ཕུལ་ཚར་ཡོད་མ་རེད་ཟེར་ཡ་དེ་གའི་ཚང་མ་ལོ། མི་མང་སོ་སོ་ནང་གི་གང་ལྟར་དགོངས་ཚུལ་དང་དེ་འདྲས་རེད་མ་གཏོགས་ཅིག་དངོས་ཡོད་གནས་ཚུལ་འདི་ཡོད་མ་རེད། ང་ཚོ་ཡར་ཕུལ་རྒྱུ་རེད། གང་ཟེར་ན་ང་ཚོ་ལ་ཡ་ཚོགས་གཙོ་གཞོན་གྱི་ལམ་སྟོན་འདི་རེད། གསུམ་ག་ས་དམངས་གཙོ་དུས་ཆེན་གྱི་གསུང་འཕྲིན་ནང་ལ་ད་ག་རང་གསུངས་ཡོད་རེད། བྱས་ཙང་འདི་འདྲས་ཡིན་པ་སོང་ཙང་ཚོགས་ཆུང་ངོས་ནས་འདི་གའི་འདི་ཚོགས་གཙོ་གཞོན་དང་སྤྱི་འཐུས་རྒྱུན་ལས་ག་ས་འདི་གསུང་འཕྲིན་རེད། ད་ག་ནང་བཞིན་པའི་གྲོས་ཆོད་རེད། འདི་ལས་བརྒལ་བ་ཅིག་ཚོགས་ཆུང་གི་ལས་ཀ་བྱེད་ཐུབ་ཡས་གང་ཡང་ཡོད་མ་རེད། དེ་གསུང་དུས་ད་ལྟ་ཡར་སྙན་ཐོ་ཡར་ཕུལ་རྒྱུ་རེད། ཕུལ་ཡོད་མ་རེད། ད་ལྟ་ཕུལ་རྒྱུ་རེད། སྙན་ཐོ་ཕུལ་ཡོད་མ་རེད། ཕུལ་ཡོད་མ་རེད། ཡིན་ནའི་ད་ལྟ་འདི་མཁྱེན་པ་དགོས་རེད། མི་མང་གི་དགོས་དོན་ག་རེ་ཟེར་དུས་ཙམ་པ། ག་ས་ཁྲིམས་ཞིབ་པ་བསྐོ་བཞག་བྱས་ཟེར་གྱི་རེད་བ། འདི་ཁོ་རང་གནད་དོན་འདི་བཅའ་ཁྲིམས་བསྐྱར་བཅོས་ནང་དང་འབྲེལ་བ་ཡོད་རེད། འདི་རེད་དེ། ཡིན་ནའི་གི་འདི་ལ་ཡ་ཚོགས་ཆུང་གི་སྙན་ཐོ་གང་ཚག་དགོས་ཡ་གི་གནས་སྟངས་གང་ཆགས་མ་རེད་བ། བྱས་ཙང་འདི་ཚོའི་ཐོག་ལ་ཡ་ངས་གི་ག་འདྲས་ཡིན་དང་མེད་དང་འོས་དང་མ་འོས་ངས་གི་ཞུ་ཚོད་གང་མ་ཐིག་མ་ཐིག་ང་ཚོ་ཚོགས་ཆུང་གི་སྙན་ཐོ་ཕུལ་རྒྱུ་རེད། ཕུལ་ཡོད་མ་རེད། མ་ཕུལ་བའི་རྒྱུ་མཚན་གང་ཡིན་ཟེར་ན། སྤྱི་ཟླ་3་པའི་གི་གྲོས་ཚོགས་ནང་ལ་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཚོ་གི་མང་མོས་ཀྱི་གྲོས་ཆོད་དགོངས་དོན་འགྲོ་དགོས་རེད་མ་གཏོགས། དེ་ལས་སྤྲོས་པའི་ཚོགས་ཆུང་གི་ཐོག་ནས་ཚར་དང་མ་ཚར་དང་སྤྲད་དང་མ་སྤྲད་ཀྱི་ཟེར་ཡས་གང་ཡང་ཡོད་མ་རེད། ལར་ནས་སྤྱི་ཟླ་9་པའི་གི་དམངས་གཙོ་དུས་ཆེན་ལ་ཡང་ང་ཚོ་ག་ས་གསུང་འཕྲིན་ནང་ལ་དེ་བཀོད་ཡོད་རེད། བྱས་འདི་གས་ཚང་མ་རིམ་པ་བཀོད་དུས་ཙམ་པ་ང་ཚོ་ཚོགས་ཆུང་ངོས་ནས་དེ་ལས་བརྒལ་བ་ཅིག་བྱས་ན་བདེ་པོ་ཟེར་གང་ཡང་ཡོད་མ་རེད། ཁོ་ལམ་སྟོན་དང་བཀའ་རྒྱ་དང་དེ་གས་ཚང་མ་དེ་བརྒལ་འགྲོ་དགོས་རེད། དེ་བཞིན་གྲོས་ཚོགས་འཚོགས་པ་དང་མཉམ་དུ་གངས་སྐྱིད་ལག་རྩེད་སྤོ་ལོའི་རྩེད་ཐང་དུ་གཞི་རིམ་མི་མང་གི་ཞུ་འབོད་ལས་འགུལ་བ་མང་པོ་ཞིག་འཛོམས་འདུག་ལ། གཞི་རིམ་མི་མང་ཞུ་འབོད་ལས་འགུལ་ཁང་གི་ཚོགས་གཙོ་བསྟན་འཛིན་དབྱངས་དཀར་ལགས་ལ་ལས་འགུལ་འདིའི་དམིགས་ཡུལ་སོགས་ཀྱི་སྐོར་ལ་བཅར་འདྲི་ཞུས་དོན། དེ་ལ་རྒྱལ་ཁབ་ག་རེ་ཁྱེད་རྣམ་པ་གིས་ཨ་ནི་ཚོགས་པ་དེ་གི་ངོ་སྤྲོད་དང་ད་ག་ནང་བཞིན་གྱི་ཨ་ནི་ཚོགས་པ་དེ་འདྲ་ཞིག་བཙུགས་དགོས་ཀྱི་ད་རེས་ཀྱི་དེ་ལ་ཡ་གཅིག་རྒྱུ་མཚན་ག་རེ་ཡིན་མེད། དམིགས་ཡུལ་ག་རེ་ཡིན་མེད། ད་ག་ནང་བཞིན་གྱི་གཅིག་ལས་འགུལ་དེ་ལ་ཡ་ད་མཉམ་ཞུགས་གནང་མཁན་ག་ཚོད་ཅིག་ཡོད་མེད་དང་། ཁོང་རྣམ་པ་ཡང་ས་ཆ་ག་ནས་ག་ནས་ཕེབས་ཡོད་མེད་སྒང་ལ་ཡང་ངོ་སྤྲོད་ཐུང་ཐུང་ཞིག་གནང་རོགས་གནང་། དང་པོ་ཐོག་མ་དེ་ལ་ད་ལྟ་ང་ཚོ་བོད་ཀྱི་བང་ཆེན་གྱི་གསན་གཟིགས་གནང་མཁན་གྱི་བོད་རིགས་སྤུན་ཟླ་རྒྱ་ཆེ་མང་ཚོགས་ལ་ཨ་ནི་འཚམས་འདྲི་ཞུ་ཡ་ཡིན། ད་ད་ལྟ་ད་རིང་དུས་ཚོད་དེ་ལ་བཀྲ་ཤིས་བདེ་ལེགས་འདི་ཞུ་ནས་ཞུ་ཡ་ཡིན་ར། ང་ཚོ་གྲོས་ཚོགས་ལ་ཞུ་གཏུག་གི་ལས་འགུལ་བྱུང་རེད། ད་ལྟ་ཁྱེད་ཀྱིས་དྲི་བ་བཏང་བ་གཞིར་བཟུང་ང་ཚོ་གཞི་རིམ་མི་མང་གི་བཙུགས་དགོས་ཡ་གི་དགོས་པ་རྒྱུ་མཚན་འདི་ད་ལྟ་གཞི་རིམ་མི་མང་སྐབས་དང་པོ་དེ་གྱུར་ཚར་རེད། ང་ཚོ་གཞི་རིམ་མི་མང་སྐབས་གཉིས་པ་རེད། སྐབས་དང་པོ་དེ་ག་དུས་ནས་བཙུགས་པ་རེད་ཞུ་བ་ཡིན་ན། ད་ལྟ་ང་ཚོའི་གི་དེ་མང་གཙོ་ཀ་བ་གསུམ་ནས་མང་གཙོ་ཀ་བ་གཅིག་དེ་ནས་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་སྡེབ་གཅིག་ལ་འཕོ་འགྱུར་བཏང་བ་དེ་ཨ་ནི་དཀའ་ངལ་དེ་འཕྲད་བྱས་ནས་ཨ་ནི་ད་ང་ཚོའི་གི་སྤྱི་འཐུས་ལྷན་ཚོགས་ལ་ཞུ་གཏུག་གི་ལས་འགུལ་ཨ་ནི་འདུག་སེ་སྙན་ཞུ་གི་ཐོག་ནས་ཞུ་གཏུག་ལས་འགུལ་བཀོད་ཡོད་རེད། དགོས་པ་རྒྱུ་མཚན་དམིགས་ཡུལ་འདི་ལ་ལྟ་བྱས་ཨ་ནི་ང་ཚོའི་གི་གཞི་རིམ་མི་མང་དེ་འདུག་བཙུགས་པ་རེད། ད་ང་ཚོའི་མང་གཙོ་ཀ་བ་གསུམ་ལྡན་ཅན་དེ་གོང་ས་མཆོག་གིས་མར་ཁྲ་རོག་རོག་འདུག་སེ་གསོལ་རས་གནང་ཡོད་རེད། ཨ་ནི་སྤྱི་འཐུས་སྐབས་16་པའི་གི་ཨ་ནི་སྐབས་ལ་ཨ་ནི་ཁྲིམས་ཞིབ་པ་ཆེ་ཡ་དང་གཞན་གྱི་སྡེབ་གཅིག་ལ་འཕོ་འགྱུར་བཏང་བ་འདི་ཡི་དཀའ་ངལ་གྱི་ཐོག་ནས་ཨ་ནི་སྤྱི་འཐུས་སྐབས་17་པ་དམ་བཅའ་ཕུལ་ཡ་གི་ཕུལ་ཡུལ་མེད་པ་དང་ཨ་ནི་ཡར་ཚོགས་ཡ་གི་དཀའ་ངལ་འཕྲད་རེད་བ། ཨ་ནི་དེ་འདྲ་བྱས་ནས་ང་ཚོ་གི་ཚོགས་པ་འདི་བཙུགས་པའི་གི་ད་ཚོགས་པ་ལབ་ན་གི་ད་འདི་གཞི་རིམ་མི་མང་རང་རེད། ཨ་ནི་འདི་བཙུགས་པ་རེད་ཞུ་ཡ་ཡིན། ད་ད་ལྟ་ང་ཚོ་དེ་ལ་གཞི་རིམ་མི་མང་ཧ་ཆེ་འུ་ཐུག་ནས་བཅར་དགོས་ཡའི་དགོས་པ་རྒྱུ་མཚན་འདི་ཞུས་པ་ཡིན་ན། ང་ཚོའི་གི་མི་གྲངས་རྒྱ་ཆེན་ཅན་གྱི་མིང་བྱས། སྡོད་གནས་ཁ་བྱང་བྱས། ལག་ཐོགས་ཁ་པར་ཨང་གྲངས་བྱས། ཆ་ཚང་གི་སྙན་ཞུ་གི་ཐོག་ལ་ སྤྱི་འཐུས་ལྷན་ཚོགས་ལ་ཡར་ཕུལ་གནང་ཡོད་རེད། སྐུ་མཁྱེན། ད་ང་ཚོའི་གི་མང་གཙོ་ཀ་བ་གསུམ་ནས་གཅིག་དེ་ཨ་ནི་འདུག་ཅིག་སྟོང་པ་མ་བཞག་པ་བྱས་ཡར་སླར་གསོ་གནང་རོགས་གནང་ལབ་ནས་ཡར་སྙན་ཞུ་ཕུལ་ཡོད་རེད། མི་གྲངས་100་ཅན་གྱི། ཨ་ནི་འདི་དུས་ཁོང་རྣམ་པ་ཚོ་གིས་ད་ལྟ་སྤྱི་འཐུས་ཀྱི་ལྷན་ཚོགས་ནས་གཏན་ལ་ཕབ་པའི་གི་རྩ་འཛིན་ལམ་སྟོན་ཅིག་ཡོད་ས་རེད། ཨ་ནི་འདི་ལ་གཞི་བཞག་བྱས་ཨ་ནི་འདི་ཡིག་འཁྱམ་རེད་ཟེར་འདི་ངོས་འཛིན་ཐུབ་ཐབས་མི་འདུག་ཟེར་ལབ་ནས་ཅིག་གསུངས་བཞག་ར། ཨ་ནི་དེ་ནས་ད་ང་ཚོས་ཀྱི་ཡང་བསྐྱར་མུ་མཐུད་བྱས་ཡང་དྲ་ཐོག་གི་ཨ་ནི་ལས་འགུལ་ཅིག་སྤེལ་རེད། མཚན་རྟགས་བསྡུ་རུབ་མི་གྲངས་5700་ཙམ་ཅིག་གིས་འདི་ནང་ལོགས་ལ་སོ་སོ་མིང་ཁ་བྱང་སྡོད་གནས་དཔྱ་ཁྲལ་ལག་དེབ་ཨང་གྲངས་ཆ་ཚང་ཅིག་ལག་ཐོགས་ཁ་པར་ཨང་གྲངས་ཆ་ཚང་ཅིག་ཕུལ་ནས་ཡང་མི་གྲངས་5700་ཅན་གྱིས་སྙན་ཞུ་ཕུལ་ཡོད་རེད། འདི་ལ་ཡང་སྤྱི་འཐུས་ལྷན་ཚོགས་ནས་ད་འདི་རྩ་འཛིན་ཐུབ་ཐབས་མི་འདུག་འདི་ཡང་ཡིག་འཁྱམ་རེད་ལབ་ནས་འདུག་ཅིག་མ་ཨ་ནི་ལན་ཕེབས་ཡོད་རེད། ད་ད་ལན་ཨ་ནི་སྤྱི་འཐུས་ད་ཚོགས་ཐེངས་སྐབས་དྲུག་པའི་སྐབས་ལ་ད་མི་མང་ཚང་མས་ཀྱི་དངོས་གནས་དྲང་གནས་ད་འདུག་འདི་མུར་བཞག་པ་ཡིན་ན་ད་གནས་སྟངས་འགྲིག་གི་མི་འདུག་འདི་ཐོག་ལ་ད་འཛིན་སྐྱོང་ད་བོད་མིའི་སྒྲིག་འཛུགས་ནས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གནང་སོང་ཨ། ད་ལྟ་གྲོས་ཚོགས་ནང་ལོགས་ལ་བཅའ་ཁྲིམས་བསྐྱར་བཅོས་འདི་ཁྲིམས་ཞིབ་པ་ཆེ་ཡ་དང་གཞན་གཉིས་ཀྱི་ཡོང་ཡ་གི་བཅའ་ཁྲིམས་བསྐྱར་བཅོས་འདི་ཐེངས་མ་གསུམ་ཨ་ནི་གྲོས་ཚོགས་ནང་ལོགས་ལ་ཡར་ཕུལ་ཡོད་རེད། ཡིན་ན་ཡང་འདི་ལམ་ལྷོང་འགྲོ་ཡོད་མ་རེད། འདི་ཚང་མས་ཀྱི་ཧ་རུ་པ་རུ་བྱས་ནས་ཡ། ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གནང་ཡོད་རེད་དེ། ད་དགྲ་དགའ་གཉེན་སྡུག་ལ་འགྲོ་ཡས་ཀྱི་ད་ད་ལྟའི་གི་དུས་ཚོད་འདི་ཛ་དྲག་ནང་ནས་ཛ་དྲག་ཆགས་ཀྱི་ཡོད་རེད། འདི་སྒང་ལ་ཁྲིམས་ཞིབ་པ་ཆེ་ཡ་རྒན་ཡོལ་ཕེབས་ཚར་རེད། ལས་ཚབ་འདི་ཡ་རྒན་ཡོལ་ཕེབས་རེད། ད་ལྟ་གཞན་འདི་ལ་བཅའ་ཁྲིམས་ལ་ནང་ལོགས་ལ་བསྐུར་བའི་གི་དབང་ཆ་དེ་མེད་དུས་ག་ནས་ད་མི་མང་གི་ད་འདི་འདྲ་ཞིག་ན་འགྲིག་གི་མི་འདུག་ཟེར་ནས་ཧ་ཆེ་འུ་ཐུག་ཆེ། ད་ལྟ་རྒྱ་གར་གྱི་ས་གནས་ཨ་ནི་ས་གནས་25་དང་ཨ་ནི་བལ་ཡུལ་ཨ་ནི་ཕྱི་ཡི་རྒྱལ་ཁབ་བརྒྱད་ནས་ཨ་ནི་ང་ཚོའི་མི་མང་500་600་འདུས་ཕེབས་ཡོད། ད་ལྟ་མིང་གཞུང་འདི་ཆ་ཚང་ང་ཚོའི་གི་བདེ་སྲུང་ལས་ཁུངས་དང་རྒྱ་གར་གྱི་གསང་བའི་ལས་ཁུངས་ལ་འདུས་ཞིག་ཕུལ་ཡ་ཡིན། འོ་དེ་འདྲ་ཅིག་ཞུ་ཡ་ཡིན། ང་ཚོས་གི་ད་ལན་གྱི་ཞུ་དགོས་པའི་གི་རྒྱུ་མཚན་འདི་ག་རེ་རེད། ད་ལན་གྱི་ཚོགས་ཐེངས་དྲུག་པ་ལ་རྣམ་པ་ཚོས་གི་བཅའ་ཁྲིམས་ནང་ལ་ཨ་ནི་བསྐྱར་བཅོས་ཅིག་སྣོམ་བྱས། ཨ་ནི་འདི་གྲོས་ཚོགས་ནང་ལོགས་ལ་ད་ལན་ལམ་ལྷོང་ཡོང་བ་ཅིག་བཏང་གནང་རོགས་གནང་། རྣམ་པ་ཚོ་ཁྲིམས་བཟོ་ལྷན་ཚོགས་ཡིན་དུས་ག་ནི་ཁྲིམས་བཟོ་ཡས་འདི་རྣམ་པ་ཚོས་གི་འགན་དང་པོ་འདི་འཁུར་རོགས་གནང་ལབ་ནས་འདུས། འོ་དེ་འདྲ་ཅིག་ཞུ་ཡ་ཡིན། ལགས་ཀྱི་ལ་ད་ད་ལྟ་བཅའ་ཁྲིམས་བསྐྱར་བཅོས་སྐོར་ལ་ཡ་ཅིག་མི་མང་རྣམ་པ་ངོས་ནས་ཡ་བསམ་ཚུལ་བསྡུ་ལེན་བྱས་ཡ་གི་དེ་ཅིག་གནང་རེད། དེ་དུས་ད་ཁྱེད་རང་རྣམ་པ་གི་དེའི་ནང་ལ་ཡ་ཅིག་བསམ་ཚུལ་བསྡུ་ལེན་ཕུལ་ཡ་བྱུང་སོང་། ལགས་འོང་། ང་ཚོས་འདི་སྐོར་ལ་བསམ་ཚུལ་བསྡུ་ལེན་ཕུལ་ཡ་བྱུང་སོང་། འདིའི་སྒང་ལ་ང་ཚོས་ཀྱི་བསམ་ཚུལ་བསྡུ་ལེན་ནང་ལོགས་ལ་དང་པོ་དེ་ག་རེ་ཞུས་ཡོད་ལབ་ན། ད་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་འདི་རྣམ་པ་ལྷན་རྒྱས་མཁྱེན་གྱི་རེད། ད་ལྟ་ཁོང་ཚོགས་གཙོ་ཚོགས་གཞོན་གྱི་བཀོད་མངགས་འདི་2024་གི་སྤྱི་ཟླ་2་པའི་གི་ཨ་ནི་འདི་འགྱངས་མེད་ཨ་ནི་འདི་ནང་ཚུད་ཕུལ་དགོས་ཡོད་ཟེར་ལབ་ནས་འདི་གསུངས་ཡོད་ར། ད་ང་ཚོས་ཀྱི་གཞི་རིམ་མི་མང་ངོས་ནས་སྙན་ཞུ་ཕུལ་ཡ་འདི་འདི་ག་རང་རེད། དོན་ཚན་དང་པོ་འདི་ཆེས་ཛ་དྲག་གི་ཐོག་ནས་ཨ་ནི་འདུས་2024་གི་སྤྱི་ཟླ་2་པ་བར་དུ་འདུས་ནར་འགྱངས་གནང་དགོས་མེད་པ་ཐོག་ནས། ད་ལན་གྱི་ཚོགས་ཐེངས་དྲུག་པ་ནང་ལོགས་ལ་ཨ་ནི་ཁྲིམས་ཞིབ་པ་ཆེ་ཡ་དང་གཞན་གཉིས་བསྐོ་བཞག་གནང་ཡ་འདི་གི་བཅའ་ཁྲིམས་བསྐྱར་བཅོས་འདི་ད་ལན་འདི་སྣོམ་ཕེབས་རོགས་གནང་། མ་འོངས་པ་ལ་སྤྱི་ཟླ་2་པའི་གི་ད་འདི་སྐབས་ལ་ཨ་ནི་བཅའ་ཁྲིམས་བསྐྱར་ཞིབ་ནང་ལོགས་ལ་ད་རྒྱ་ཆེ་མང་ཚོགས་ཀྱིས་ཨ་ནི་བཅའ་ཁྲིམས་ནང་ལོགས་ལ་ག་རེ་གི་སྙན་ཞུ་ཕུལ་ཡོད་པ་འདི་ཡ་བཅའ་ཁྲིམས་ནང་ལོགས་འགྱུར་བ་འགྲོ་གི་རེད་བ། ང་ཚོ་གཞི་རིམ་མི་མང་ནས་ག་རེ་ཕུལ་ཡོད་ལབ་ན། ཆོས་བརྒྱུད་ཀྱི་སྤྱི་འཐུས་འདི་སྐྱ་སེར་ཕོ་མོ་དབྱེ་བ་མེད་པ་ལ་ཨ་ནི་འོས་ཐོབ་ཐང་འདྲ་མཉམ་གནང་རོགས་གནང་། འོ་འདི་གཅིག་ཞུས་རེད། འདི་ཡ་འདི་རྗེས་མ་རེད། ད་ད་ལན་འདི་མ་རེད། ཨ་ནི་འདི་རྗེས་ནས་དོན་ཚན་གཅིག་ཨ་ནི་ད་ལྟ་རྒྱུན་ལས་ཀྱི་ཡོང་སྟངས་ཅིག་ཡོད་རེད་བ། ཐོབ་ཁུངས་ཀྱི་ཨ་ནི་བརྒྱ་ཆ་གཞི་བཟུང་ཨ་ནི་རྒྱུན་ལས་འདི་བསྐོ་རོགས་གནང་ཟེར་ནས་འདུག་ཅིག་ང་ཚོ་ཞུས་ཡོད་རེད། ཡང་དེ་ལ་ད་ད་ལྟ་ཕྱི་ཟླ་3་པའི་གི་གྲོས་ཚོགས་སྐབས་ལ་ཡ་ཅིག་བཀའ་ཤག་དང་གྲོས་ཚོགས་གཉིས་ཀ་གི་ད་གྲོས་ཆོད་ཅིག་ཡོང་བ་རེད། ད་དེ་འགྲོ་ཐུབ་ཡོད་མ་རེད། ད་ཡིན་དུས་ཙམ་པ་ད་ད་ཐེངས་དེ་ལ་ཡ་ཅིག་འགྲོ་ཐུབ་ཡ་ཁྱེད་རྣམ་པའི་རེ་བ་ག་ཚོད་ཡོད་པ་རེད། ད་ད་ལན་དེ་ལ་ང་ཚོ་དངོས་གནས་དྲང་གནས་དངོས་གནས་བྱས་པ་ཡིན་ན། ད་ང་ཚོའི་གི་གཞི་རིམ་མི་མང་ནས་སྙན་ཞུ་འདི་དེ་སྔ་ནས་ཕུལ་ཡོད་རེད། ད་འདི་ལམ་ལྷོང་ལ་འགྲོ་ཡོད་མ་རེད་བ། ཡིག་ཆ་ཨང་19་ལ་རྒྱབ་སྐྱོར་གནང་བྱས་ཡིག་ཆ་ཨང་20་ལ་རྒྱབ་སྐྱོར་གནང་ཡོད་པ་ཡིན་ན། ད་ལྟའི་དེ་རྒྱ་ཆེ་མང་ཚོགས་འདི་ག་ཕེབས་དགོས་པའི་དགོས་པ་རྒྱུ་མཚན་ཆགས་ཀྱི་མི་འདུག་བ། ད་ད་ལན་འདི་ང་ཚོའི་གི་རེ་བ་ཆེན་པོ་འདི་ག་རེ་ཞུ་དགོས་རེད་ལབ་ན། ད་སྤྱི་ཟླ་3་པ་སྐབས་དུས་ལ་ཁྲིམས་ཞིབ་པ་ལས་ཚབ་འདི་བཞུགས་ཡོད་རེད། ཕྱག་ལས་གནང་གི་ཡོད་རེད་བ། ཨ་ནི་སྤྱི་ཟླ་3་པའི་གི་རྗེས་ལ་ད་ཁ་སང་སྤྱི་ཟླ་6་པ་ལ་ཁྲིམས་ཞིབ་པ་ལས་ཚབ་འཁྱུར་བ་རེད། ད་འཁྱུར་བ་ཡིན་དུས་ག་ནི་མང་གཙོ་ཀ་བ་གསུམ་ནས་ད་གཅིག་འདི་སྟོང་པ་སྟོང་རྐྱང་ཆགས་པ་དང་གཅིག་པ་གཅིག་རྐྱང་རེད་བ། འདི་ཆེད་ནས་ཆེས་ཛ་དྲག་བྱས་ནས་ང་ཚོ་འདི་བཅར་བ་རེད། ད་ལན་དེ་ལ་ད་བཅའ་ཁྲིམས་བསྐྱར་བཅོས་ཡིན་གཅིག་མིན་གཅིག་གི་ད་ད་ལན་དེ་ལ་ཨ་ནི་གནང་རོགས་གནང་ལབ་ནས་འོ་དེ་ཞུས་རེད། ད་ང་ཚོ་ད་ལྟ་ཁྲིམས་ཞིབ་པ་སྒང་སྐད་བཤད་ཡོང་དུས་ཙམ་པ་སྔོན་མ་ཁྲིམས་ཞིབ་པ་བདམས་མ་ཐུབ་ཡ་དེ་ད་གཙོ་བོ་དེ་གཅིག་འོས་ཆོས་སྒང་ལ་ཡ་དཀའ་ངལ་འཕྲད་ཡོད་བྱུང་བ་རེད། ད་ཁྱེད་རང་རྣམ་པ་གིས་ད་ལྟ་ཁྲིམས་ཞིབ་པའི་འོས་ཆོས་ཐོག་ལ་ཡ་དམིགས་བསལ་གྱི་ཅིག་དམིགས་བསལ་གྱི་བསམ་ཚུལ་རོགས་རེད། ཁྱེད་ཚོས། ད་ང་ཚོས་ཀྱི་ངོས་ནས་ད་རྒྱ་ཆེ་མང་ཚོགས་རང་རེད། ད་ལྟ་རང་ཞུས་སོང་། ང་ཚོ་གཞི་རིམ་མི་མང་རང་གི་ཡིན་དུས་ང་ཚོས་ཀྱི་ཁྲིམས་ཀྱི་ཐོག་ལ་ད་མཁས་པ་དང་ཡངས་པ་དང་དེ་འདྲས་ཡོད་མ་རེད། ཡིན་ན་ཡང་བཅའ་ཁྲིམས་ནང་ལོགས་རང་ལ་གསལ་དགོས་རེད། གལ་སྲིད་ད་ལྟའི་གི་འོས་ཆོས་འདི་གི་ནང་ལོགས་ལ་ང་ཚོ་སྤྱི་ཚོགས་ནང་རག་གི་མེད་པ་ཡིན་ན། དེ་སྔ་བཅའ་ཁྲིམས་ནང་ལོགས་ལ་ལོ་ངོ་30་ཅིག་ཡོད་རེད། འདི་30་འདི་ཨ་ནི་ཕར་འདུག་མེད་ན་35་མེད་ན་40་འདི་ལ་ད་ལན་ལག་ན་རྣམ་པ་ཚོས་ཁོང་རྣམ་པ་ཚོས་ཀྱི་དགོངས་བཞེས་གནང་བ་ཡིན་ན། ཨ་ནི་འདི་རྗེས་ནས་ཨ་ནི་འདི་སྤྱི་ཚོགས་ནང་ལོགས་ལ་ཨ་ནི་འོས་ཆོས་ཚང་བ་ཅིག་རག་ཡ་ཡོད་རེད་བ། ང་ཚོས་འདི་ག་རང་གཉིས་ཀྱི་ཐོག་ནས་གཅིག་འདི་འོས་ཆོས་འདི་རག་གི་ཡོད་པ་ཡིན་ན་བཀྲ་ཤིས་ལོ་ལེགས་རེད། རག་གི་མེད་པ་ཡིན་ན་བཅའ་ཁྲིམས་ནང་ལོགས་ལ་ལོ་ངོ་30་འདི་མ་ ལོ་40་བར་དུ་ལ་ནར་འགྱངས་བྱས་པ་ཡིན་ན་འདི་ཏན་ཏན་གྱི་ཨ་ནི་ཐུགས་ཕན་གསོས་ཡ་ཅིག་ཡོང་གི་རེད་བསམ་གྱི་འདུག་ལགས་རྒན་ལགས། ད་ད་ལྟ་མི་མང་ཁ་ཤས་ཀྱི་བསམ་ཚུལ་ནང་ལོགས་ལ་ཡ་ཅིག་ད་ལྟ་ཁྱེད་རྣམ་པས་ལས་འགུལ་སྤེལ་བསྡད་ཡ་དེ་ཅིག་ཨ་ནི་ཁྲིམས་ཞིབ་པ་ད་གདམ་ཡ་རེད་དེ་ཚོའི་སྒང་ལ་ཡ་ཅིག་འགོག་རྐྱེན་བཟོ་ཡ་མ་གཏོགས་ཅིག་ཕན་ཐོགས་ཡ་ཡོང་ས་མ་རེད་ཟེར་ཡ་འདི་འདྲ་གི་བསམ་ཚུལ་ཁ་ཤས་ཅིག་སླེབས་འདུག་དེའི་ཐོག་ལ་ཁྱེད་རྣམ་པ་ཚོ་བསམ་ཚུལ་ག་རེ་ཡོད། ད་འདི་མི་མང་ཚོས་ཀྱི་བསམ་ཚུལ་ཡོང་ཡ་འདི་ང་ནི་ལྡོག་ཕྱོགས་འགྲོ་གི་འདུག་བསམ་གྱི་འདུག་ང་ཚོས་འདི་ཡ་ཁྲིམས་ཞིབ་པ་ཡ་ཆེད་བསྐོ་བཞག་གནང་ཡ་གི་བཅའ་ཁྲིམས་ནང་ལོགས་ལ་ཆ་རྐྱེན་ག་རེ་ཡོད་པ་འདི་ཐོག་ལ་འགྱུར་བ་བཏང་བྱས། གལ་སྲིད་འདི་སྤྱི་ཚོགས་ནང་ལ་རག་གི་མེད་པ་ཡིན་ན་ཨ་ནི་འདི་བཅའ་ཁྲིམས་ནང་ལོགས་ལ་ལོ་30་འདི་ཕར་40་གནང་རོགས་གནང་ལབ་ནི་འདི་ཞུ་ཡ་རེད། མ་གཞི་འདི་ལ་འགོག་རྐྱེན་བཟོ་ཡ་འདི་ང་ལྡོག་ཕྱོགས་རང་མཐོང་གི་འདུག་མ་གཞི་འདི་ང་ཚོའི་གི་དགོས་པ་རྒྱུ་མཚན་དམིགས་ཡུལ་འདི་ག་རང་རེད། ཡ་ཁྲིམས་ཞིབ་པ་ཡ་ཆེད་བསྐོ་ཐུབ་ཡ་གི་བཅའ་ཁྲིམས་ནང་ལོགས་ལ་འགྱུར་བ་བཏང་རོགས་གནང་ལབ་ནི། ཨ་ནི་རྒན་ལགས་ཀྱིས་ང་ཚོའི་ལེ་ཚན་འདིའི་བརྒྱུད་ནས་ད་རེས་ཁྱེད་རྣམ་པ་གི་ལས་འགུལ་དེའི་གི་སྤེལ་ཕྱོགས་དང་འབྲེལ་བའི་ཐོག་ལ་ཡང་ཅིག་དམིགས་བསལ་གྱི་གསུང་གནང་ཡོད། ལགས་འོང་། ད་ང་ཚོའི་གི་ད་ལྟ་ལས་འགུལ་འདིའི་སྤེལ་ཕྱོགས་ཐོག་ལ་རྒྱ་ཆེ་མང་ཚོགས་ནང་ལོགས་ལ་གོ་བ་ལོག་སྒྲུབ་དང་ཨ་ནི་འགྲེལ་བཤད་ལོག་པ་ཅིག་བརྒྱབ་གནང་གི་འདུག་འདི་སྐུ་མཁྱེན་རྣམ་པ་ལྷན་རྒྱས་ཚོ་ང་ཚོའི་གི་དམིགས་ཡུལ་དང་དགོས་པ་རྒྱུ་མཚན་རྩ་བ་ཉིད་ནས་དེ་འདྲའི་འགྲེལ་བཤད་ལོག་བཤད་དང་ད་ལྟ་འདི་ཐོག་ལ་མ་གསན་རོགས་གནང་། ང་ཚོའི་གི་སྤྱི་འཐུས་45་ལ་ད་ད་ལན་འདི་ལ་ཨ་ནི་རྣམ་པ་ཚོ་གི་གནང་ཐུབ་ཡ་འདི་རེད་ཤག་ད་ལན་འདི་འགན་འཁུར་ནས་ཨ་ནི་འགན་ད་ལྟ་ཁྲིམས་ཞིབ་པ་ཆེ་ཡ་དང་42་བསྐོ་བཞག་ཡོང་ཡ་གི་བཅའ་ཁྲིམས་བསྐྱར་བཅོས་འདི་ལ་ད་ལན་མང་མོས་ཀྱི་ཐོག་ནས་བཏང་གནང་རོགས་གནང་ལབ་ནས་འབོད་སྐུལ་འདི་ག་རང་རེད། ད་ད་ལྟ་མང་གཙོ་ཀ་བ་གསུམ་ནས་གཅིག་འདི་གལ་ཆེན་ཤོར་བ་འདི་འདི་སྡུག་མོར་བཞག་པ་ཡིན་ན་འདི་དགྲ་དགའ་གཉེན་སྡུག་དང་འདི་གོང་ས་མཆོག་ལ་བསྐྱར་དུ་ཐུགས་ཕམ་འགྲོ་ཡ་དང་འདི་རྒྱ་ཆེ་མང་ཚོགས་ལ་མ་དགོས་ཡ་ཅིག་དང་འདི་ཁྲིམས་བཟོ་ལྷན་ཚོགས་ཀྱི་ལས་འགན་དང་པོ་ནང་ནས་དང་པོ་འདི་ཆགས་ཀྱི་ཡོད་དུས་ག་ནས་གནང་ཐུབ་ཡ་ཅིག་འདུག་ད་རིང་གནང་བ་ཡིན་ན་མི་མང་ད་རིང་ལོག་འགྲོ་ཡ་རེད། ད་རིང་དགོང་དག་སང་ཉིན་གནང་བ་ཡིན་ན་སང་ཉིན་དགོང་དག་ལོག་འགྲོ་ཡ་རེད། འོ་འདི་ཞུ་ཡ་ཡིན། ང་ཚོ་ཡི་བོད་མིའི་སྒྲིག་འཛུགས་འདི་ཡར་ཁྲ་རོག་རོག་གསོད་ཐུབ་ཡ་གི་ཆེད་དུ་མ་གཞི་འདི་གཏོར་བཤིག་དང་འདི་ལ་གནོད་སྐྱོན་འདི་འདྲ་རྩ་བ་ཉིད་ནས་མེད། འདི་རྒྱ་ཆེ་མང་ཚོགས་ལ་གསལ་བཤད་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། འདི་གོ་སྐབས་གནང་བ་འདི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། བོད་ཀྱི་བང་ཆེན་ལ་ཐུགས་རྗེ་ཆེ།